ཁྱེད་ཅག་ལ་བདག་པོ་མ་ཡ་ཨུ་རེ་ཨུ་རེ་འོ་བརྒྱལ་བཟོས་ཡོད་གསུངས་པ་ནང་བཞིན་སུད་སི་ལ་ད་ལྟ་ཡིག་ཆ་ཕོག་གི་འདུག་ལབ་ཡས་དེ་ཁོ་རང་གིས་བཤད་དོན་བཤད་དྲགས་ནས་ནི་གཞུང་གི་རྒྱ་མི་དང་འབྲེལ་བ་ཡོད་རེད་བསམ་དོགས་པའི་ངོས་ནས་ནི་ཡིག་ཆ་ཕོག་གི་རེད་མ་གཏོགས་གཞུང་གིས་གནོན་ཤུགས་སྤྲད་པ་དང་བོད་པས་བོད་པ་ལ་བཙན་གནོན་བཏང་དང་དེ་འདྲས་མ་རེད། འདི་ངས་100%་ད་རེས་བུ་མོ་རང་གིས་ང་ལ་གོ་སྐབས་སྤྲད་པ་དེ་དཔེ་ཡག་བུ་མོ་རང་གིས་ང་ལ་ཝའི་རལ་ཆགས་ཀྱི་རེད་བསམ་ཚུལ་བཤད་བཅུག་ད་ལབ་དུས་ང་བཤད་ཡག་ལ་བློ་ཁོག་ག་རེ་བྱས་ནས་རེད་ལབ་ན་ང་སྤྱི་ཚོགས་འདི་ལྷིང་འཇགས་པོ་ཅིག་དང་རྡོག་རྩ་གཅིག་སྒྲིལ་ཅིག་དགོས་འདུག་ར། སྔོན་མ་ཡང་ཅིག་གཞོན་དུས་སྐབས་ལ་ནི་དར་ནག་ཚོགས་པ་རེད་ནི་སྤེན་པ་ཚེ་རིང་མཆོག་རེད་ལ་ཞབས་བརྟན་ལ་མི་མེད་དུས་ཡང་ང་རང་སྡུག་སྐད་ཤོར་ནས་ནི་བསམ་ཚུལ་བཤད་ཡིན། དེ་ལ་མི་མང་པོ་ཅིག་གིས་ཨོ་རྨོ་ལགས་ཁྱེད་རང་ནི་གོ་རྟོགས་མེད་པ་དང་ནི་དར་ནག་གི་ཀླད་པ་དཀྲུགས་པ་རེད་ད་ནི་གཉིད་སད་དང་འདྲ་མ་ང་ནི་གཉིད་སད་ནས་འུ་ཐུག་ནས་ཧང་སངས་ནས་ནི་ད་འདི་འདྲ་སྐད་ཆ་བཤད་ཤེས་ཀྱི་ཡོད་ནས་མེད་ནས། བཤད་ཤེས་ཀྱི་མེད་ལ་ནི་ད་ལྟ་བར་སྐུམ་བསྡད་རྒྱུ་དེ་ནོར་ཤག་བསམ་ནས་བཤད་ཀྱི་ཡོད་ལ། ང་སྤྱི་ཚོགས་ནང་ལ་རྡ་རམ་ས་ལ་ལ་ཕལ་ཆེར་65་ཙམ་ནས་ཚར་སྐྱོ་རེད་ཤག་ང་ཚོ་ཁྱིམ་ཚང་67་ལ་ཚར་བ་རེད། གཞོན་ནུ་དབུ་བརྙེས་དུས་མཐོང་སོང་། བུད་མེད་དབུ་བརྙེས་དུས་མཐོང་སོང་། ད་ལྟ་དྲ་རྒྱ་ནང་ལ་བུད་མེད་ཚོགས་ཆེན་ཐེངས་གཉིས་པའི་སྐབས་ལ་ང་རང་པར་རེད་འདུག་དེ་འདྲས་ཀྱི་ཆ་ནས་ང་ད་རིང་འདི་ལ་འོས་འཕེན་ག་ལེ་ཡི་ཚོགས་པ་ལྔ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཨ་ནི་རྡོག་རྩ་གཅིག་སྒྲིལ་ཅིག་ཡོང་གི་རེད་བསམ་ནས་ཨ་ནི་16་གི་མི་སོ་སོ་འདོད་པ་ཡོད་པ་ང་ངོ་ཤེས་ཀྱི་མེད། ཨེན་ཇི་ཆོས་སྒྲོན་ལགས་མ་ཤེས་སུ་གང་ངོ་ཤེས་ཀྱི་མེད། བྱས་ཙང་མི་ལ་སྐད་ཆ་དྲིས་ནས་ཕ་ནས་ལྔ་དང་འདི་ནས་དྲུག་བྱས་ནས་དེ་ལ་ཨ་ནི་བོད་པའི་ང་ཚོ་བུད་མེད་ཚོགས་པའི་གི་དེབ་ལྗང་ཁུ་འདི་གསར་རྙིང་དང་ཨེ་འདྲ་གས་སྐུ་ཅིག་དབྱེ་བ་མི་འདུག་ཨ་ནི་སུ་ཡིན་འདི་གསར་རྙིང་བཅས་མི་འདུག་ང་ཕ་ནས་བཟོས་ཡིན། དེ་ལ་འོས་འཕེན་ཆོག་གི་འདུག་འོས་བླུག་དུས་ཨ་ནི་སོ་སོའི་འདོད་པ་ག་རེ་ཡོད་པ་བྱས་ནི་འདི་ཆོག་མ་ཆོག་འཕེན་མཁན་མི་འདུག་འདི་བྱས་ནས་དེ་ལ་བཅར་བ་ཡིན་ཞུ་ཡ་ཡིན། ཨ་ནི་ད་དབུ་མའི་ལམ་ལ་སྐུ་ཅིག་གདེང་འཇོག་ཡག་པོ་ཅིག་སླེབས་ཡ་བར་དུ་ཨ་ནི་ད་བཤད་ཤེས་ཡས་དེ་མདུན་ལ་ཐོན་ཡས་ཀྱི་དུས་ལ་ཅིག་སླེབས་འདུག་བསམ་ནས་ནི་ལབ་ཀྱི་ཡོད་ཞུ་ཡ་ཡིན། ཚང་མ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་མཚན་སྨད་མ་ཞུས་པ་དང་དབུ་མའི་ལམ་ལ་རྒྱབ་སྐྱོར་གཙང་མ་ཡག་པོ། རང་བཙན་ལ་ང་ཚོ་དགྲ་གཏོང་གཏོང་བྱེད་དགོས་ཡ་ཡོད་མ་རེད། ལེན་ཤེས་ཀྱི་མེད་པ་ནི་ང་ཚོ་ཚང་མས་ཧ་གོ་བ་རེད། དབུ་མའི་ལམ་རག་གི་མ་རེད་ལབ་མཁན་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་རྩེ་ལ་འཁྱེར་ནས་དད་པ་ཡིད་ཆེས་ཡོད་ལབ་ཡ་དེ་ཚོ་ངས་རྫུན་མ་མཐོང་གི་འདུག་དབུ་མའི་ལམ་ལ་དམིགས་ཡུལ་ཡོད་ནས་མེད་ནས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་ལམ་ཅིག་བསྟན་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ལས་ཀ་བྱེད་ནས་ཏཱ་ལའི་བླ་མ་ཕུད་པ། ང་ཡིན་ན་ཨ་རི་ལ་96་སླེབས་ཡིན། Seven Years Tibet ཨིན་ཇི་ཤེས་ཀྱི་མེད། Seven Years Tibet དེ་ཀེ་སེཊ་འཁྱེར་ནས་ང་བོད་པ་ཡིན་ལབ་འདི་འདྲས་བྱས་ནས་ནི་སླེབས་སྐྱོ་ཡིན། འོ་དེ་འདྲས་ཅིག་ཞུ་དགོས་བསམ་སོང་། ཚང་མ་ལ་ཐུགས་རྗེ་གཟིགས། བྱུང་ན་དེ་འོས་བླུག་ག་ཕེབས་རོགས་གྱིས། 17་དེ་གཅིག་ཆགས་ཡས་ཀྱི་ཨ་ནི་འབད་བརྩོན་ཅིག་གནང་རོགས་གནང་ཞུ་ཡས་ཡིན། ང་ཆུ་ཚོད་4་པ་བར་དུ་དུས་ཚོད་འདུག་ཨ། བྱས་ཙང་ཚང་མ་ལ་སྐུ་མཁྱེན། ང་16་ལ་རྒྱབ་འགལ་མེད། 15་ལ་རྒྱབ་འགལ་མེད། ཕྱོགས་གཉིས་ཆ་ལ་གི་ད་ལྟ་བར་དུ་མིག་བལྟས་ནས་བསྡད་ན་འགྲིག་གི་མི་འདུག་བསམ་ནས་འདི་ལ་སྤྱི་མཐུན་ཚོགས་པ་དང་ཚོགས་པ་ལྔ་གིས་རྒྱབ་སྐྱོར་སྤྲད་ནས་ཚོགས་ཁང་དེ་ལ་རིན་མེད་བྱས་ནས་ཞལ་ལག་དེ་ཚོ་གྲ་སྒྲིག་ཡོད་ལབ་དུས་ངས་རྡོག་རྩ་གཅིག་སྒྲིལ་ཅིག་མཐོང་ནས་ང་དེར་བཅར་བ་ཡིན། ཚང་མ་ལྷན་རྒྱས་ང་ལ་གོ་བ་ལོག་པ་ལེན་ན་འདི་སོ་སོའི་བསམ་ཚུལ་རེད། ང་རང་བསམ་ཚུལ་དེ་ད་དེང་དུས་ལ་དཔག་པའི་བཤད་ཐུབ་པ་དེ་གལ་ཆེན་པོ་འདུག་ཨ། ང་འདྲ་བོ་བྱས་ན་སློབ་སྦྱོང་བྱས་གོ་སྐབས་རག་རེད། གོ་སྐབས་ལེན་མེད། ཡིན་ནའི་བཤད་ཤེས་ཀྱི་ཡོད། ཉན་ཤེས་ཀྱི་ཡོད། བྱས་ཙང་བཤད་ཤེས་པ་དང་ཉན་ཤེས་པ་ལ་དཔག་པའི་བོད་པའི་སྤྱི་ཚོགས་དེ་ལམ་ཁ་ག་པར་འགྲོ་གི་ཡོད་མེད་འདི་ངས་ལམ་སྟོན་བྱེད་ཀྱི་ཡོད། དབུ་མའི་ལངས་ཕྱོགས་ལ། རང་བཙན་གཙང་མ་ཡིན་ན་སོ་སོའི་ལྟ་བ་རེད། ཡག་པོ་རེད། ང་ཚོ་རྒྱབ་སྐྱོར་ཡོད། ཡིན་ནའི་དབུ་མ་ལ་དགྲ་མཐོང་མཐོང་བྱས་དར་ནག་བྱས་མིང་འདྲ་མ་འདྲ་མ་གཏོགས་རང་ནང་ཞུ་ཡ་ཡིན། རི་རི་ལྕགས་ལ་བདག་པོ་མ་ཡ་ཨུ་རེ་ཨུ་རེ་འོ་བརྒྱལ་བཟོས་ཡོད་གསུངས་པ་ནང་བཞིན་སུད་སི་ལ་ད་ལྟ་ཡིག་ཆ་ཕོག་གི་འདུག་ལབ་ཡས་དེ་ཁོ་རང་གིས་བཤད་དོན་བཤད་དྲགས་ནས་ནི་གཞུང་གི་རྒྱ་མི་དང་འབྲེལ་བ་ཡོད་རེད་བསམ་དོགས་པའི་ངོས་ནས་ནི་ཡིག་ཆ་ཕོག་གི་རེད་མ་གཏོགས་གཞུང་གིས་གནོན་ཤུགས་སྤྲད་པ་དང་བོད་པས་བོད་པ་ལ་བཙན་གནོན་བཏང་དང་དེ་འདྲས་མ་རེད། འདི་ངས་100%། ད་རེས་བུ་མོ་རང་གིས་ང་ལ་གོ་སྐབས་སྤྲད་པ་དེ་དཔེ་ཡག་པོ་བྱུང་། དེ་འདྲས་ཞུ་ཡས་ཡིན། ཐུགས་རྗེ་གནང་། བའི།